ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་དེ་རིང་འོ་སོ་གནས་འདི་ནི་མདོ་སྨད་རྫོང་ཆེན་བཞི་གི་ཡ་གྱལ་དེ་ཨ་ཆུང་གནམ་རྫོང་ཞེས་པ་དེ་རེད། འདི་མཚོན་རྒྱུ་ན་གཅན་ཚ་རྫོང་ནས་སྤྱི་ལེ་70་ནས་དེ་མཚམས་ན་ཡོད་གི། དེ་གི་དེ་རིང་བྱས་ན་ད་རི་གི་རྩེ་སོང་དེ་ལས་གནམ་རྫོང་རྩེ་ན་མཁས་པ་མི་གསུམ་གི་སྒྲུབ་ཕུག་དང་སློབ་དཔོན་པདྨ་འབྱུང་གནས་སྒྲུབ་ཕུག་ལ་སོགས་པ། དེ་ནས་ད་དེ་དང་མང་པོ་ཟིག་ཞིག་གི་དེ་བྱས་ན་ཞུ་ནས་བྱས་ན་ཨ་ཆུ་དེ་རིང་གི་གནས་སྐོར་བྱས་ན་དེ་རིང་ཨ་ཆུང་གནམ་རྫོང་རྩེ་འདི་ཕེབས་འཇུག་རྒྱུ་ཡིན། ཨོ་དེ་གི་ད་འདི་ན་སྡོང་བོ་གསུམ་འདི་སོང་རྒྱུ་ན། བོད་ཀྱི་མཁས་པ་མི་གསུམ་གི་དང་ཐོག་ཡར་གནམ་རྫོང་རྩེ་གི་ད་གི་བཟང་སྒྲུབ་སྦྱོང་ཡེད་གི་འཇུག་གནས་སྐབས་དེ་ལ་འདི་ནས་སྐུ་ངལ་གསོས་དེ་ལ་ད་ཕུ་ཀ་ནས་སྡོང་བོ་གཅིག་བཏང་ནས་དེ་མོ་ཟིག་རེད། དེ་ག་རིག་གནས་གསར་བརྗེ་གི་ལོ་ད་སྡོང་བོ་འདི་བཅད་བཏང་ནས་དེ་མོ་ཟིག་རེད། ཨོ་དེ་ནས་ད་སྤྱིར་བཏང་གི་ཆུ་གི་ད་ཨ་ཆུང་གནམ་རྫོང་ཟུར་བདུན་པོ་ཡིན་གྱི་ན། ད་གི་ཨ་ཡིག་གན་གྱི་ན་ད་ཤ་ས་ཨ་ཡ་གི་ཨ་ཆུང་། དེ་གི་རང་བྱུང་ཡིན་ཁོ་གི་གྱི་ན་ཨ་ཆུང་ཟེར། ད་གནམ་རྫོང་རྩེ་འདི་གི་ཉ་ཁུར་གི་ཉ་ཅིག་དབུས་ལྗོངས་ནམ་མཁའ་རྫོང་ཟེར་ཅིག་གི། ད་སྤྱིར་བཏང་གི་ཁམས་ར་ས་ཆ་འདི་ན། སྟོད་ན་དཀར་བོ་རྫོང་དྲུག་དང་བར་ན་དམར་མོ་རྫོང་དྲུག། སྨད་ན་སྔོན་མོ་རྫོང་དྲུག་སྟེ་རྫོང་ཁམས་18་ཡོད་ནི། དེ་མོ་ཟེར་དུ་ད་ཅིག་སྡེ་བརྒྱད་རྫོང་ཟེར་གྱི་འདྲ་འདྲ། མགོན་པོ་རྫོང་ཟེར་གྱི་འདྲ་འདྲ། རྟ་རྫོང་ནོར་རྫོང་ཟེར་གྱི་འདྲ་འདྲ། དེར་ད་ཁར་དེ་རིང་ཆུ་འཇུག་གི་སོ་ནས་འདི། དབུས་ལྗོངས་ནམ་མཁའ་རྫོང་ཟེར་གོ་ནི་རྫོང་ཁམས་18་གི་སྤྱི་མྱིང་ལྟ་བུ་ཡང་མྱིང་། དབུས་ལྗོངས་ནམ་མཁའ་རྫོང་ཟེར་གོ་ནི་དེ་རེད། ཨོ་དེ་གི་ད་འདི་སོང་རྒྱུ་ན་སློབ་དཔོན་པདྨ་འབྱུང་གནས་ཀྱི་སྒྲུབ་ཕུག་རེད། སྔོན་ཆད་བོད་བཙན་པོའི་སྐབས་ཐོག་གི་ཡུལ་ཁྲི་སྲོང་ལྡེ་བཙན་སྐབས་ཐོག་དེ་སློབ་དཔོན་པདྨ་འབྱུང་གནས་ཨ་ཆུང་གནམ་རྫོང་གི་སྒྲུབ་ཕུག་འདི་གི་ནང་ནས་ཁི་ཚང་གི་ཚོགས་སྒྲུབ་སྦྱོང་ལ་དེ་ནི་ཁི་ཚང་སྒྲུབ་ཕུག་རེད། ཨོ་འདི་ད་མཁས་པ་མི་གསུམ་གི་སྒྲུབ་ཕུག། སྒྲུབ་ཕུག་གི་ཞིང་ཁར་འདི་མོ་ཟེར། ད་འདི་ནས་ལྷ་ལུང་དཔའ་རྡོར་གི་སྒྲུབ་ཕུག་ཨ་ཀ་བྲག་གི་ཀ་གི། སྒྲུབ་ཕུག་ན་ཨ་རིག་ཀ་གི་འདུག་ལྷ་ལུང་དཔའ་རྡོར་སྒྲུབ་ཕུག་རེད། དེ་ནས་བོད་ཀྱི་མཁས་པ་མི་གསུམ་གི་སྒྲུབ་ཕུག་འདི་རེད། བོད་ཀྱི་མཁས་པ་མི་གསུམ་འདི་སྒྲུབ་ཕུག་འདི་གི་ནང་གི་ཞིག་ད་རྣམ་པ་གསུམ་པོ་ཧར་ཀ་ཚུར་ཀ་ལས་ཁེ་ཞིག་འདི་མོ་ཟེར། ད་འདི་ཡང་ན་འདི་གི་ནང་གི་འདི་སོང་གི་ན་ཡང་མཁས་པ་མི་གསུམ་གཡོ་དགེ་འཇོམས་ར་ཤ་མི་ནས་གསུམ་པ་ར་ཟེར། ཡང་འདི་ཆོ་སྒྲུབ་ཕུག། དེ་ནས་འདི་ཚང་མ་ཡིན་ད། དེ་ད་ཚང་མ་གི་སྒྲུབ་ཕུག། ཨོ་ད་རྒན་ཚོ་ཞུ་ན་ཨ་ནེ་དགོན་པ་རེད། ཨ་ནེ་ཚང་མ་དགོན་པ་རེད། ལུང་བ་འདི་ན་དགོན་པ་གསུམ་ཡོད་གི། དེ་གི་འདི་དུ་དཔེར་ན་ཨ་ཁུ་གྲྭ་དགོན་པ་རེད། ཨ་ཁུ་ཀ་གི་པཎ་ཌི་ཏ་ཚང་མ་དེ་ནས་ཨ་ལགས་ཀ་གི་པཎ་ཌི་ཏ་ཚང་དེ་ནས་དགོན་པ་དེ་རེད། དེ་གི་ཡང་ན་རྒན་ཀ་ཨ་ཁུ་ངག་དབང་དགོན་པ། ཀ་དོ་ཁོ་སྒྲོལ་མའི་ལྷ་ཁང་། རྒན་དོ་ཁོ་སོང་ན་ཨ་ལགས་གྲོ་ལོད་རིན་པོ་ཆེ་ཚང་གི་བཞུགས་སྒར་རེད། ད་ལྟ་ཆུ་ཁ་གཏད་གི་འདི་སོང་རྒྱུ་ན། ད་འདི་ན་རྫོང་ཁམས་18། སྟོད་ན་དཀར་བོ་རྫོང་དྲུག་དང་། བར་ན་དམར་བོ་རྫོང་དྲུག། སྨད་ན་སྔོན་མོ་རྫོང་དྲུག་སྟེ་རྫོང་ཁམས་18་ཡོད་ནོ་དེ་གི་ནང་གི་མགོན་པོ་རྫོང་། ཨ་ཟ་ཚན་པ། ཨ་ལགས་ཆོས་དབྱིངས་ཚང་གི་འཇའ་ལུས་གྲོལ་སོ་གི་ད་གི་ཀ་ད་འདི་རེད། མགོན་པོ་རྫོང་ཟེར་གོ་ནོ་ད་ག་རེད། གནམ་རྫོང་རྩེ་རེད། འདི་ད་གནམ་རྫོང་རྩེ་གི་ལྷ་ཁང་། ཐུགས་རྗེ་ཆེན་པོ་གི་ལྷ་ཁང་འདི་རེད། ཕག་ཆེན་གི་ཕྱག་སྟོང་ཞབས་སྟོང་། འདི་ལྷ་ཁང་། ཨོ་དྲ་གྲོགས་ལྷན་རྒྱས་རྣམ་པ། དེ་ནས་དེ་རིང་གི་ད་ཁྱོད་ཀྱི་གནས་བཤད་གནམ་རྫོང་རྩེ་གི་མཁས་པ་མི་གསུམ་དང་ལྷ་ལུང་དཔའ་རྡོར་གི་ད་སྒྲུབ་ཕུག་དེ་ཚོ་ཚང་མ་བཤད་ལས་ཚར་ནི་རེད། དེ་གི་ད་གནས་ཁམས་ཆེན་མདོ་སྨད་རྫོང་ཆེན་བཞི་གི་ཡ་གྱལ་དེ་ཨ་ཆུང་གནམ་རྫོང་རྩེ་འདི་སོང་རྒྱུ་ན་ལོ་1200་དང་300་ལྷག་གི་ལོ་རྒྱུས་ནི་དེ་མོ་ཟིག་རེད། དེ་གི་སྔོན་ཆད་ད་གི་མཁན་སློབ་ཆོས་གསུམ་གི་སྐབས་ཐོག་འདི་ཡིན་རྒྱུ་ན་སློབ་དཔོན་པདྨ་འབྱུང་གནས་ཁུར་གི་སྒྲུབ་ཕུག་གོང་ན་ད་ངས་སྔོན་ཆད་ཟིན་བཤད་ཟིན་པ་རེད། དེ་ཡིན་རྒྱུ་ན་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་ཡང་མཇལ། དེ་གི་ད་ཡང་ང་ལ་ཅིག་དོ་ཁུར་ཡེད་མེད་མཁན་ཚང་མ་གི་དོ་ཁུར་བྱེད་ར་མུ་མཐུད་དུ་ཨ་ཆོ་གནས་བཤད་དང་ཡང་ན་ད་སྐྱེས་བུ་དམ་པ་དེ་ཚོ་གི་གནས་དེ་དག་ཐམས་ཅད་ངོ་སྤྲོད་ཡེད་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཞུ།